ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོ་ཕྱི་ཟླ་5པའི་ཚེས་27ཉིན་ད་ལྟ་བརྙན་ཐུང་ནང་ལ་གནད་དོན་གལ་ཆེ་བོ་གཉིས་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་གཙོ་ད་བརྙན་ཐུང་ད་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ལྟའི་ཆར་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ལྟའི་གནས་ཚུལ་གསར་བ་ཞིག་བཟོ་བ་ཡིན་ན་རེམ་ཏེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་ད་ཁ་སང་ཚེས་26གི་ཉིན་སོགས་ལ་ད་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་རྒྱུ་དེར་ད་ཅིག་ད་ཡུཀ་རེན་གྱི་ས་ཁུལ་སུ་མི་གི་ཨ་ནི་རྫོང་དཔོན་དེ་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་ཞིག་ད་དེ་ད་དེང་སང་ད་ཉི་མ་ཁ་ཤས་རིང་ལ་ད་ར་ཤི་ཡའི་དམག་མི་གི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཁུལ་སུ་མི་གི་ནང་ལ་ཡོད་རྒྱུ་དེ་ད་ཅིག་ད་ཡུཀ་རེན་གྱི་ས་ཁུལ་བཞི་དེ་ཅིག་ཨ་ནི་ཟ་ཚར་ཤག་ལབ་དེ་རེད། གང་ལྟར་ཕར་གསལ་བསྒྲགས་བྱས། ཨ་ནི་དེ་རེད་གསལ་བསྒྲགས་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་འདི་ད་ས་ཁུལ་བཞི་དེ་ཨ་ནི་མིང་ཡང་གང་ལྟར་ཕར་ད་ཅིག་བསྟན་ཤོར་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ར་ཤི་ཡའི་དམག་མི་གི་ངོས་ནས་ཨ་ནི་ཡུཀ་རེན་བྱང་ཤར་ཕྱོགས་དང་ཡང་མིན་ན་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་དང་ཨ་ནི་ཡུཀ་རེན་གྱི་ས་ཁུལ་སུ་མི་དེ་ཚོ་ཕྱོགས་ནས་ད་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་འཛིན་གྱི་ཡོད་དེ་རེད། གང་ལྟར་ཕར་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་བྱང་ཤར་ཕྱོགས་ནས་ད་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་འཛིན་ངེས་དེ་རེད་ཉེན་ཁ་ཡོད་བ། ཡང་མིན་ན་ག་ད་ཕ་གི་ཕྱོགས་ནས་ད་ཚུར་རྒོལ་བཟོ་འདྲ་གསར་བ་ཞིག་བྱེད་དེ་རེད། གང་ལྟར་ཕར་ཉེན་ཁ་ཡོད་པའི་གནས་ཚུལ་སྤྱིར་བཏང་ད་དང་པོ་དང་དེ་སོང་ང་། ད་དེ་ཡང་དཔེར་ན་དང་པོ་དེ་ལ་ད་གང་ལྟར་ཁ་སང་ཐོག་ནས་འགོ་བཙུགས་རྗེས་ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་བྱང་ཤར་ཕྱོགས་ལ་ཧ་ལོ་ད་ཅིག་དམག་མི་མང་རུ་བཏང་སོང་ར། ཨ་ནི་དམག་མི་མང་རུ་བཏང་ཙམ་མ་ཡིན་པར་ད་གང་ལྟར་ཕ་གི་ཕྱོགས་ནས་འཆར་གཞི་གསར་བ་གང་ལྟར་ཕར་ད་ཅིག་གྲ་སྒྲིག་གསར་བ་ད་བྱེད་ཀྱི་ཡོད་དེ་རེད། གང་ལྟར་ཕར་གནས་ཚུལ་ཐོན་སོང་ང་། ད་དེ་དཔེར་ན་དེ་རིང་གནས་ཚུལ་ཐོན་པ་ལ་བརྟེན་བྱས་ད་ཡུཀ་རེན་དང་ཨ་ནི་དེ་རེད་ད་ཅིག་ག་རེ་ཟེར་དམག་སྒང་ལ་དེ་རེད་ད་ཅིག་ཉམས་ཞིབ་བྱེད་མཁན་ཁ་ཤས་ངོས་ནས་ད་ཅིག་སེམས་འཚབ་ཅིག་ག་རེ་ད་དེ་ད་ལོ་དེ་ད་དབྱར་ཁ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡང་འགོ་ནས་གང་ལྟར་ད་དེ་ཚོ་ཕྱོགས་ནས་ཡུཀ་རེན་ལ་ཚུར་ད་ཅིག་ཚུར་རྒོལ་གསར་བ་བྱེད་ཉེན་ཁ་ཡོད་དེ་རེད། གང་ལྟར་ཕར་ཚོད་དཔག་བྱས་སོང་བ་རེད། འོ་ད་དེ་འདྲ་གང་ལྟར་ཚོད་དཔག་དང་དེ་འདྲ་གང་ལྟར་ད་གནས་ཚུལ་ཐོན་པ་ནང་བསྟན་ད་གང་ད་ལྟའི་ཆ་ད་ཕ་གི་ཕྱོགས་ནས་ར་ཤི་ཡའི་དམག་མི་ངོས་ནས་ད་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་འཛིན་གྱི་ཡོད་བ་ནི་ཤུགས་ཆེ་བོ་འཛིན་གྱི་ཡོད་ཙམ་མ་ཡིན་པ་ད་གང་ལྟར་ཕ་གི་ཕྱོགས་ནས་ཡུཀ་རེན་གྱི་དམག་མི་ལ་གང་ལྟར་ཕར་ད་ཕམ་ཁ་ཞིག་རག་གི་ཡོད་དེ་རེད། གང་ལྟར་ཕར་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ད་ད་ལྟའི་ཆར་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་བྱང་ཤར་ཕྱོགས་ནས་ད་དེའི་ཁ་ལོ་ད་ཅིག་འཛིང་ཡ་ཤུགས་ཆེ་རུ་བཏང་སོང་ར། ཡང་མ་གང་ལྟར་ཕ་གི་ཕྱོགས་ནས་ཏིག་ད་ཅིག་དོ་སྣང་ཤུགས་ཆེ་རུ་བཏང་གི་ད་ཅིག་དམིགས་ཡུལ་འདྲ་བོ་དེ་ད་དེ་ད་ཡུཀ་རེན་གྱི་ས་ཁུལ་སུ་མི་དེ་ད་ཅིག་རྫོང་དཔོན་དེ་གི་ལབ་ཡ་བྱས་ན་ད་གང་ལྟར་ཕ་གི་ཕྱོགས་ནས་ད་ར་ཤི་ཡ་ཡུཀ་རེན་གཉིས་བར་ལ་ས་མཚམས་ཡག་པོ་བཟོས་སོང་ར། ཡང་མ་གང་ལྟར་ཕ་གི་ནང་ཕ་གི་ཕྱོགས་གང་ལྟར་ད་ཅིག་འཛིང་རགས་བཟོ་འདྲ་ཡག་པོ་ཞེ་པོ་ཞིག་བཟོ་ཡ་ཆེད་དུ་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་གང་ལྟར་ཕ་གི་ཕྱོགས་ཅིག་འཛིང་ཡ་ཡང་མ་གང་ལྟར་ཕ་གི་ཕྱོགས་ནས་ཡུཀ་རེན་ས་ཆ་ཟ་ཡ་ཐབས་ཤེས་བྱེད་ཀྱི་ཡོད་ལབ་དེ་འདྲའི་གང་ལྟར་ཕར་འགྲེལ་བཤད་འདྲ་རྒྱག་གི་འདུག་ཨ། ད་དེ་ཡང་རྡོག་རྡོག་གང་ལྟར་ཕ་གི་ཕྱོགས་ནས་ས་མཚམས་ཡག་པོ་བཟོས་ཡ་མ་གང་ལྟར་ཕ་གི་ཕྱོགས་ནས་ད་ཅིག་འཛིང་རགས་བཟོ་འདྲ་བཟོ་ཡ་གི་དམིགས་ཡུལ་ད་དེ་ད་ལྟ་ཡུཀ་རེན་ངོས་ནས་འགོ་ནས་གང་ཡང་ཕར་ར་ཤི་ཡ་ལ་ཅིག་ཕར་རྒོལ་བཟོ་ཡ་མ་འགོ་ནས་གང་ལྟར་ཕར་དཀའ་ངལ་ཞིག་མ་སྤྲད་ཆེད་དུ་ཨ་ནི་དེ་འདྲའི་གང་ལྟར་ཕར་ད་འཛིང་རགས་བཟོ་རྒྱག་གི་ཡོད་རེད། ད་ཡིན་ན་གང་ལྟར་ཡུཀ་རེན་ངོས་དེ་འདྲའི་འགྲེལ་བཤད་རྒྱག་གི་ཡོད་ཨ་ནི་ད་གང་ལྟར་ག་ཟེར་དེ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཡང་ཕ་གི་ཕྱོགས་ནས་ཅིག་ཤུགས་ཆེ་བོ་འཛིང་ཡ་རྒྱབ་ལོགས་ལ་དམིགས་ཡུལ་དང་འཆར་གཞི་ག་རེ་ཡིན་མིན་དེ་ང་ཚོ་ད་རུང་གསལ་པོ་གང་ཡང་ཧ་གོ་མ་རེད་བ། འཛིང་རགས་རྒྱག་ཡ་དེ་ལྡོག་པའི་རྦད་དེ་འཆར་གཞི་ཞེད་སྣང་ཚ་དང་དམིགས་ཡུལ་ཞེད་སྣང་ཚ་ཡོད་སྲིད་རེད་བ། རོ་དེར་ད་དེ་ཚོ་ད་ག་རེ་ཡིན་མིན་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དུང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ད་དེ་ད་ཁ་སང་ཚེས་26ཉིན་སོགས་ལ་ད་འཇར་མ་ནི་གི་ཅང་སི་ལར་གསར་བ་འདི་ག་ཟེར་དེ་ཧྥི་རི་ཤི་མེ་སི་ལ་ཧང་ད་བས་ད་ཅིག་བཅར་འདྲི་འདྲ་བོ་ཞིག་གང་ལྟར་བྱས་རུ་ད་དེ་ན་ད་བཅར་འདྲི་བྱས་དང་ལ་ཨ་འདི་ད་ཅང་སི་ལར་ཧྥི་རི་ཤི་མེ་སི་ངོས་ནས་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་ད་དེ་ད་ལྟ་ཟེར་ལ་ད་ལྟ་འཇར་མ་ནི་གི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་གང་ལྟར་ཆོག་མཆན་ཚང་མ་སྤྲད་ཚར། ད་དེ་ཆོག་མཆན་ག་རེ་སྤྲད་ཟེར་ད་དེ་གང་ལྟར་ད་ལྟ་འཇར་མ་ནི་གི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་གང་ལྟར་ཅིག་མཚོན་ཆ་བྱས་ན་ད་རུང་ད་དེ་གའི་མཚོན་ཆ་ཚོ་ད་ག་བ་གཡུག་ན་གཡུག་ཡིན་མ་བེད་སྤྱོད་ག་བ་བྱས་ན་འགྲིག་གི་ཡོད་ཟེར། ད་རྡོག་རྡོག་བས་དེ་ག་ཟེར་དེ་ད་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་གི་ར་ཤི་ཡའི་དམག་སྒར་དང་ར་ཤི་ཡའི་དམག་མི་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ར་ཤི་ཡའི་ས་ཁུལ་ནང་ལ་ཡོད་རྒྱུ་དེ་ད་ཅིག་ར་ཤི་ཡའི་དམག་སྒར་གལ་ཆེ་བོ་ཡང་མ་ར་ཤི་ཡ་དེར་ད་ཅིག་དམག་དང་འབྲེལ་བ་ཡོད་ལྟེ་གནས་གལ་ཆེ་བོ་ད་ཅིག་གཏོར་སྐྱོན་བཏང་ན་འགྲིག་གི་ཡིན་ད་ལན་དེ་འདྲ་གང་ལྟར་བས་ཆོག་མཆན་སྤྲད་ཚར་འདུག་བ། ད་དེ་གི་ཆོག་མཆན་སྤྲད་ད་ཟེར་དེ་ ད་ལྟ་འཇར་མ་ནི་གི་མཚོན་ཆ་ཙམ་མ་ཡིན་པ་ད་དེ་གི་མཉམ་དུ་ད་ལྟ་དབྱིན་ཇི་དང་ཧྥ་རན་སི་ཨ་རི་ཁོང་ཚོ་ཚང་མ་གང་ལྟར་བེད་སྤྱོད་བཏང་ད་དེ་མཚོན་ཆ་ཚང་མ་གང་ལ་ད་དེའི་ཆོག་མཆན་དེ་སྤྲད་ཡིན་ལབ་ད། རོ་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ལྟ་དཔེར་ན་ཨ་རི་འདྲ་བོ་ཆ་མཚོན་པ་ན་ད་ལྟ་ཡུཀ་རེན་ལ་ཕར་གར་དང་ད་དེ་ད་ལྟ་ཕར་དེ་ཐག་རིང་པོ་ལ་ཕེབས་ཐུབ་ཉེ་དེར་ཨ་རིའི་མཚོན་ཆ་དེ་ཞེད་སྣང་ཚོ་ཨེག་ཊམ་ལ་ཉེ་ཕར་ཡུཀ་རེན་ལ་བཏང་ཡོད་རེད་བ། ཨ་ནི་དེ་གི་མཉམ་དུ་ད་ལྟ་ཧྥ་རན་སི་དང་དབྱིན་ཇི་གར་བཏང་ཟེར་ན་ད་དེ་ད་དབྱིན་ཇི་ངོས་ནས་སི་ཊོམ་ཤེལ་མི་སེལ་ལ་ཡང་དེར་ཕར་ཐག་རིང་པོ་ལ་ཕེབས་ཐུབ་ཉེ་མཚོན་ཆ་དེ་གི་མཉམ་དུ་ད་ལྟ་ག་ཟེར་དེ་ཧྥ་རན་སི་གི་སི་ཀལཔ་བཏང་ཡོད་རེད་བ། རོ་ད་ལྟ་དེ་གི་མཚོན་ཆ་དུ་ད་ལྟའི་ཆར་ད་ཅིག་ཡུཀ་རེན་གྱི་དམག་ས་ན་བེད་སྤྱོད་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་གང་ལྟར་ར་ཤི་ཡའི་ས་ཁུལ་ག་བ་ན་བེད་སྤྱོད་བྱེད་ཆོག་པའི་ཆོག་མཆན་ཡོད་བ། དམིགས་སུ་བཀར་བྱས་ད་ལྟ་ར་ཤི་ཡའི་ས་ཁུལ་ནང་ལ་ཡོད་རྒྱུ་དེར་ད་ཅིག་དམག་སྒར་དང་དམག་དང་འབྲེལ་བ་ཡོད་གང་ལྟར་ཅིག་ལྟེ་གནས་གལ་ཆེ་ག་བ་གཏོར་སྐྱོན་བཏང་ན་འགྲིག་གི་ཡིན་ལབ་དེ་འདྲ་གང་ལྟར་བས་ད་ཆོག་མཆན་འདྲ་བོ་ཞིག་གང་ལྟར་སྤྲད་ཚར་འདུག་བ། རོ་འོ་དེ་ཚོ་ལ་ལྟ་ཡི་སྐབས་ས་གང་ལྟར་ད་ལྟ་ཟེར་ལ་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཡང་གང་ལྟར་ཅིག་ཡུ་རོབ་ངོས་ནས་གང་ལྟར་བས་ད་ཅིག་གོམ་པ་གསར་བ་ཞིག་རྒྱག་གི་ཡོད་བ། ཡང་མ་གང་ཡུ་རོབ་ངོས་ནས་གང་ལྟར་བས་ད་ཅིག་སྲིད་ཇུས་གསར་བ་ཞིག་ཟིན་གྱི་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་འདུག་ད་དེ་ག་ཟེར་དེ་སྲིད་ཇུས་གསར་བ་ལས་ཤུགས་ལ་རྡོག་རྡོག་ད་གང་ལྟར་ད་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས། ད་ཡུ་རོབ་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ་ད་ཅིག་སྲིད་ཇུས་བསམ་པ་གསར་བ་ཞིག་མེད་བཟོས་མ་གང་དེ་སྒང་ལ་བས་ད་ཅིག་ཐག་གཅོད་བྱེད་སྐབས་སུ་ག་དུས་ནས་གང་ལྟར་ཞེད་སྣང་ཅིག་གང་ལྟར་ཐག་གཅོད་བྱེད་ཡོད་རེད་བ། ད་གང་ལྟར་རྟག་པར་བསམ་བློ་གཉིས་པ་ཞིག་བཏང་ཡོད། བསམ་བློ་གཉིས་པ་ག་རེ་བཏང་ཟེར་ན། འོ་ད་ཐག་གཅོད་དེ་བྱས་པ་ན་ར་ཤི་ཡས་ཚུར་དཀའ་ངལ་ག་རེ་སྤྲད་ཟེར་ཡང་མ་ར་ཤི་ཡས་ག་རེ་བྱས་དེ་འདྲའི་གང་ལྟར་ཞེད་སྣང་ཞིག་འཕྲད་ནས་ཐག་གཅོད་ཞེ་དྲག་བྱེད་ཐུབ་ཡོད་མ་རེད་བ། ད་དེ་ཡང་དཔེར་ན་ད་ལྟ་ག་ཟེར་དེ། ཡུ་རོབ་དཔེར་ན་འཇར་མ་ནི་ཁོ་རང་འདྲ་བོ་ཆ་མཚོན་པ་ན། ད་ལྟ་སྔོན་མ་ད་ལྟ་འཇར་མ་ནི་གི་ཅང་སི་ལར་རྙིང་པ་དེ་ངོས་ནས། ད་ལྟ་འཇར་མ་ནི་གི་ཟེར་རྒྱུ་དེར་ད་ཅིག་ད་ལྟ་ཕར་ཐག་རིང་པོ་ལ་ཕེབས་ཐུབ་མཁན་གྱི་མཚོན་ཆ་ཁྲོ་རེ་སི་ཕར་བཏང་ཐུབ་ཡོད་མ་རེད་བ། དེ་ག་ཞིག་བཏང་ཐུབ་མ་ཟེར་ན་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཞེད་བྱས་བཏང་ཐུབ་ཡོད་མ་རེད་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟ་བར་དུ་ཡུ་རོབ་དང་ད་ཅིག་འཇར་མ་ནི་གང་ལྟར་ཁོང་ཚོ་ངོས་ནས་ར་ཤི་ཡ་ཡུཀ་རེན་གྱི་དམག་སྒང་སྲིད་ཇུས་ཟིན་པའི་སྐབས་སུ་རྦད་དེ་ཞེ་བོ་ཞིག་གང་ལྟར་གང་ལྟར་གཟབ་གཟབ་ཞེ་བོ་ཞེ་མ་གང་ལྟར་བས་ཞེད་སྣང་ཞེ་བོ་ཞིག་གང་ལྟར་ཟིན་གྱི་རེད་བ། ད་ཡིན་ན་ད་ཅིག་དེ་ཚོ་ཚང་མ་འགྱུར་བ་ཞིག་བཏང་རྗེས་ཁ་ལོ་ད་དེ་གང་ལྟར་རྦད་དེ་ཁ་ལོ་ད་ཅིག་བསམ་བློ་གཉིས་པ་མེད་པའི་ཐོག་ནས་གང་ལྟར་ག་རེ་མོ་ག་རེ་བྱས་ན་གང་ལྟར་ཚང་མ་ཡ་མེད་སོར་བཏང་རྗེས་ཨ་ནི་གང་ལྟར་བས་ཐག་གཅོད་བྱེད་ཡོད་མ་གང་ལྟར་བས་ད་ཅིག་སྲིད་ཇུས་ཟིན་གྱི་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་དེ་ཡང་ཕྱོགས་གཅིག་ནི་ད་ད་དུས་གང་ལྟར་བས་གང་ལྟར་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་དང་ཡང་མ་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ད་ཅིག་ཐབས་ཇུས་འདི་དང་དམག་སྤྱི་གཏིང་རྒྱང་ཚོ་ལ་ཡང་ཞིག་པའི་དེ་འདྲའི་སྲིད་ཇུས་བཏིང་གི་ཡོད་རེད་ད་དུས་ཚོད་ལ། ད་དུང་གང་ལྟར་ད་ལྟའི་ཆར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ཐབས་ཇུས་དང་སྲིད་ཇུས་དུ་ཁ་ལོ་ད་ཅིག་གང་ལྟར་ར་ཤི་ཡ་ཁོ་རང་ལ་རྒྱལ་ཁ་ཐོབ་པའི་ཡང་མ་གང་ལྟར་རྒྱལ་ཁ་དང་རྦད་དེ་ད་ཅིག་ཁ་ལོ་རྦད་དེ་ཡུཀ་རེན་ལ་བསམ་བློ་ཁ་མ་བཏང་ཐོག་ནས་གང་ལྟར་རྦད་དེ་ཁེ་བཟང་ཚང་མ་ར་ཤི་ཡས་ཟེར་དེར་ཐབས་ཤེས་བྱེད་འདུག་རོ། དེ་ལ་གཞིགས་པའི་ད་ད་ལྟའི་ཆར་ཡུ་རོབ་དང་ཨ་ནི་འཇར་མ་ནི་ངོས་ནས་དེ་འདྲའི་གང་ལྟར་རྦད་ད་ཐག་གཅོད་བྱེད་ཀྱི་མེད་ར་ཙམ་དེ་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ད་ལྟའི་ཁ་སོ་དེ་འཇར་མ་ནི་གི་ཅང་སི་ལར་གསར་བ་ཧྥི་རིས་མེར་ཚ་ཆ་མཚོན་པ་ན་སྔོན་མ་གི་ཅང་སི་ལར་རྙིང་པ་ཨོ་ལབ་ཤོལ་ཚ་དང་མ་འདྲ་བ་ཏིས་ཁོ་ཏིས་བློ་ཁོག་ཆེ་བ་ཡོད་བ་ཏིས་ཁ་ལོ་ད་གང་ལྟར་ཁ་ལོ་ད་ཅིག་གང་ལྟར་ཐག་གཅོད་ག་རེ་བྱས་ན་དེའི་སྒང་ལ་གང་ལྟར་ཅིག་ལམ་སང་བྱེད་ཐུབ་མཁན་དེ་འདྲའི་གང་ལྟར་མི་འདྲ་བོ་རེད་འདུག་བ། རོ་ད་དེ་ཡང་དཔེར་ན་དང་པོ་དེ་ཁ་སང་དང་ཁོ་རང་ཅང་སི་ལར་ཆགས་ཚར་རྗེས་ལ་དང་པོ་དེ་ལ་ད་ག་ཚད་དེ་ར་ཤི་ཡ་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ཨ་ནི་ཁོའི་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་བྱས་ད་དེ་ད་དེ་ད་ལྟ་སྔོན་མ་ཅང་སི་ལར་རྙིང་པ་ཨོ་ལབ་ཤོལ་སྐབས་སུ་བཏང་མ་ཐུབ་དེ་ད་ཅིག་འཇར་མ་ནི་གི་མཚོན་ཆ་ཕར་ཐག་རིང་པོ་ལ་ཕེབས་ཐུབ་མཁན་མཚོན་ཆ་ཁྲོ་རེ་སི་ལབ་མཁན་དེ་བཏང་ཡི་སྐད་ཆ་ཁོས་བཤད་སོང་ང་། ད་བཏང་དང་ཡ་མ་དེ་ན་ཁོ་བཏང་ཡི་སྐད་ཆ་བཤད་སོང་ང་། འདི་དེ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཡུ་རོབ་ཀྱི་ནང་ལ་ཁ་ལོ་ད་ཅིག་དམག་སྒང་ནས་ཁ་ལོ་ད་ཅིག་ཚོགས་པ་ཤུགས་ཆེ་བོ་ཞེ་བོ་བཟོ་ཡ་མ་ཁ་ལོ་ད་ཅིག་འཇར་མ་ནི་དེ་དམག་སྒང་ནས་སྟོབས་ཆེ་བོ་ཞེ་བོ་བཟོ་ཡ་མེད་དེ་རིགས་གང་ལྟར་ཁོས་སྐད་ཆ་བཤད་སོང་ང་། རོ་ཨ་ནི་དེ་རིགས་སྐད་ཆ་བཤད་ཙམ་མ་ཡིན་པར་ཁ་ཟེར་དེ་ད་ད་ཨ་རི་གི་ངོས་ནས་ནེ་ཊོ་གི་དེར་ད་ཅིག་བདེ་སྲུང་གི་འགྲོ་སོང་དེ་སྒང་ལ་ཡུ་རོབ་ངོས་ནས་ཞེ་བོ་ཞིག་བཏང་གི་རེ་བ་དེར་གནོན་ཤུགས་མང་པོ་སྤྲད། ད་དེ་གི་གནོན་ཤུགས་སྤྲད་པ་ནང་ལྟར་གི་དེ་འདྲ་བོ་ཞིག་འཇར་མ་ནི་གིས་བཏང་ཡིན་པའི་སྐད་ཆ་ཁོས་བཤད་ཚར་སོང་ང་། རོ་ད་དེ་གང་ལྟར་སྐད་ཆ་བཤད་སྟངས་འདི་གི་སྲིད་ཇུས་སེམས་སྟངས་མང་པོ་ཅན་མདོ་དོན་གང་ལྟར་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གང་ལྟར་བརྩི་གི་ཡོད་མ་རེད། གང་ལྟར་ཁོང་ཚོ་ལ་གང་ལྟར་ཕར་བསམ་བློ་མ་བཏང་ཐོག་ནས་ཁོ་དེ་འདྲ་བྱས་རེད་བ། འོ་དེ་བྱས་པ་ནང་ལྟར་ད་གང་ལྟར་ཁ་སང་ཚེས་26་གི་ཉིན་ཐོག་ལ་འཇར་མ་ནི་ཅང་སི་ལར་ཨོ་ལབ་ཁ་ཅང་སི་ལར་གསར་བ་འདི་ཧྥི་རིས་མེར་ཚ་ཡང་དེ་འདྲ་གང་ལྟར་བས་ད་ཅིག་བསམ་ཚུལ་གལ་ཆེ་ཡང་དེ་འདྲ་གང་ལྟར་བས་ད་ཐག་གཅོད་འདྲ་བོ་ཅིག་གང་ལྟར་ཅིག་བྱས་ཡང་དེ་འདྲ་ཐག་གཅོད་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དུང་ད་ལྟ་ཁོ་རང་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་ཅིག་ད་འདི་ད་ལྟ་སང་ད་བས་ད་ཅིག་དམག་ས་ཁྱོན་ཡོངས་ཀྱི་གནས་སྟངས་ཡང་མིན་ན་ད་ད་ལྟ་ཟེར་ལ་ད་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་དང་ཨ་ནི་དེ་ཙམ་མ་ཡིན་པ་དེ་མཉམ་དུ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་ཅིག་སྲིད་ཇུས་ཟིན་ཐོ་དང་ད་བས་ད་ཅིག་ཐག་གཅོད་ཞིག་དང་མང་པོ་ལ་ལྟ་ཡི་སྐབས་སུ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་ལས་སླ་བོ་ལ་གང་ལྟར་མཇུག་སྒྲིལ་དེ་ག་རེ་མི་འདུག་ཟེར། མགྱོགས་པོ་ཞེ་བོ་ཅིག་མཇུག་སྒྲིལ་དེ་དེ་འདྲའི་བས་དེ་གནས་སྟངས་རྩ་བ་ནས་མི་འདུག་ཟེར། འོ་དེ་འདྲ་ལ་གཞིགས་ཏེ་ད་ཡུ་རོབ་ངོས་ནས་གང་ལྟར་ཅིག་བས་ འཆར་གཞི་གསར་བ་གྲ་སྒྲིག་གསར་བ་བྱེད་དགོས་ཡོད་ཡང་དེ་འདྲའི་གང་ལྟར་ཁོ་རང་པའི་བསམ་ཚུལ་འདྲ་བོ་ཞིག་གང་ལྟར་ཅིག་བཤད་ཤོར་བ། དེ་ཚོ་ལྟ་ཡི་སྐབས་ས་རྡོག་རྡོག་གང་ལྟར་ཏག་ཏག་ད་ལྟ་ཟེར་ལ། དེ་ལྟར་ཨ་རི་གི་གཞུང་དེ་ག་ནས་ད་ལྟ་སྔོན་མ་གི་གཞུང་ནང་ལྟ་ཕར་ཡུཀ་རེན་ལ་རྒྱབ་སྐྱོར་ཅིག་བྱེད་ཐུབ་ཀྱི་མེད་པ་ཡིན་ན་ད་གང་ལྟར་ཡུ་རོབ་ངོས་ནས་གང་ལྟར་ཨ་རི་ལ་ལྡོག་པའི་སྲིད་ཇུས་ཟིན་གྱི་འདུག་གང་ལྟར་ཨ་རི་དེ་གང་ལྟར་ཅིག་ཕྱི་ཤོར་རྒྱག་གི་ན་ཡུ་རོབ་ཕྱི་གང་ལྟར་ཨ་རི་དེ་ཕྱི་ཤོར་རྒྱག་གི་ཡོད་པ་ན་གང་ལྟར་ཡུ་རོབ་ཕྱི་ཤོར་རྒྱག་ཡ་ཚབ་ལ་བ་དེའི་ནང་ལ་འཛུལ་ཡ་ཤུགས་ཆེ་རུ་འགྲོ་གི་འདུག་དཔེར་ན་ཁ་སང་དུ་དང་པོ་དེ་ལ། དཔེར་ན་དེ་སྐབས་སུ་ན་འཇར་མ་ནི་ནང་ལ་ཅང་སེ་ལ་ཡ་མ་རེད། དེ་སྐབས་སུ་འཇར་མ་ནི་ནང་ལ་ད་འོས་བསྡུ་དང་གང་ལྟར་དཔེ་རྙོག་དྲ་ཞེ་པོ་འགྲོ་ཡི་སྐབས་སུ། ད་ལྟ་དེ་ག་རེ་ཟེར་དེ་སྐབས་སུ་ཡུ་རོབ་འགོ་ཁྲིད་མཁན་དེ་ད་ལྟ་དེ་ཧྥ་རན་སི་དང་ད་དབྱིན་ཇི་དང་ཁོ་ཚོ་འགོ་ཁྲིད་རེད། དེ་སྐབས་སུ་ད་དཔེར་ན་ཧྥ་རན་སི་སྲིད་འཛིན་མེག་རོན་དང་ཨ་ནི་དབྱིན་ཇི་གི་སྲིད་བློན་ཁའི་སི་ཊར་མར་ཚོ་ངོས་ནས་ཡུཀ་རེན་ནང་ལ་དམག་མི་བཏང་བའི་སྐད་ཆ་བཤད་སོང་བ། རྦད་དེ་དེ་སྐབས་སུ་ཨ་རི་གཞུང་ངོས་ནས་ད་ཡུཀ་རེན་རྒྱབ་སྐྱོར་མ་བྱས་ཡུཀ་རེན་ལ་ད་མཚོན་ཆ་བཏང་ཚོ་ཞེ་པོ་བཀག་ཡི་སྐབས་སུ་ཁོ་ཚོས་དམག་མི་བཏང་སྐད་ཆ་བཤད་སོང་བ། རོགས་ད་ཁོ་ཚོ་དེ་བཤད་ནང་དེ་ད་ད་ལྟའི་ཆར་འཇར་མ་ནི་གི་ཅང་སེ་ལར་ངོས་ནས་དེ་སྐད་ཆ་བཤད་ཡོད་འདུག་རོགས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆར་ཡུ་རོབ་ཀྱི་ངོས་ནས་བས་ད་ཅིག་སྲིད་ཇུས་གསར་བ་གོམ་པ་གསར་བ་ཞིག་རྒྱག་གི་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ད་ལྟ་ཁ་སང་འཇར་མ་ནི་ཅང་སེ་ལར་ངོས་ནས་དེ་འདྲའི་གང་ལྟར་བས་ད་ཅིག་ཆོག་མཆན་སྤྲད་དང་འབྲེལ་བའི་ད་ང་ཚོ་གལ་ཆེ་བོ་ཅིག་ག་རེ་དགོས་ད་དེ་ད་དེ་གི་ཆོག་མཆན་ད་ཅིག་འཇར་མ་ནི་ཅང་སེ་མ་སྤྲད་སྔོན་ལ་སྔོན་མ་སྤྲད་ད་སྤྲད་ཚར་བ། དཔེར་ན་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱི་ཆོག་མཆན་རེད། འདི་ཙམ་མ་ཡིན་པ་གང་ལྟར་ཡུ་རོབ་ཀྱི་ཆོག་མཆན་སྤྲད་རེད་བ། ཡིན་ན་འདི་གི་ཆོག་མཆན་སྤྲད་སྐབས་སུ་དེའི་སྐབས་སུ་དེ་ལ་ཡང་བས་ཁ་ལོ་ད་ཅིག་ས་མཚམས་ཀྱི་བཟོ་ཡམ་དེ་ལ་གང་ལྟར་བས་ད་ཅིག་ཁ་ལོ་ད་དབྱིན་ཇི་སྐད་དུ་ལི་མིཊ་ལབ་དགོས་རེད་བ། དེ་ལ་གང་ལྟར་ད་ཅིག་ཚད་གཞི་མང་པོ་ཡོད་རེད་བ། ད་དེ་ནི་བརྒལ་ནས་གཏོར་ཆོག་གི་མ་རེད་ད། རེད་བ། དེ་ནི་བརྒལ་བ་ན་དེ་འགྲིག་གི་མེད། དེ་ནི་ཆོག་མཆན་མང་པོ་དེ་འདྲའི་གང་ལྟར་བས་ད་ཅིག་གནོན་ཤུགས་མང་པོ་སྤྲད་རེད་བ། ད་ཡིན་ན་ད་ལྟའི་དེ་ཚོ་ཚང་མ་མེད་ཡོད་དོ། ད་བས་དེ་ག་བ་གཏོར་ན་འགྲིག་གི་ཡོད། དེ་རིང་གང་ལྟར་ཆོག་མཆན་སྤྲད་དེ་ཡང་དེ་གང་ལྟར་ལོགས་ཀ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་འདྲ་གི་གང་ལྟར་ཆོག་མཆན་སྤྲད་འོག་བལྟས་ཀྱི་དཔེར་ན་འདི་ཁ་སང་ཚེས་26་གི་ཉིན་ཚོ་ལ་འདི་ར་ཤི་ཡ་ངས་དེ་ལ་གང་ལྟར་ལན་འདྲ་ཁོ་ཅིག་ད་འདི་གང་ལྟར་ད་ད་ལྟ་ཚེ་ལ་འཇར་མ་ནི་གི་ཅང་སེ་ལར་ངས་དེ་འདྲའི་གང་ལྟར་ད་ཅིག་ཆོག་མཆན་སྤྲད་དེ་རྡོག་རྡོག་གང་ལྟར་དཀའ་ངལ་དེ་ཞེད་སྣང་ཚ་རུ་བཏང་གི་ཡོད་བ། ཡང་མིན་ན་ཨ་ནི་དཀའ་ངལ་དེ་སེལ་ཡས་དེ་རིང་གང་ལྟར་བས་ལམ་ཁ་ཞིག་རོགས། ད་དེ་གི་ལམ་ཁ་ཚོ་གང་ལྟར་ད་ཅིག་བཀག་གི་ཡོད། དེ་རིང་གང་ལྟར་བས་ད་གང་ལྟར་འགྲེལ་བཤད་འདྲ་བོ་ཅིག་གང་ལྟར་ཅིག་རྒྱབ་ཤོར་བ། དེ་ཚོ་ལ་ལྟ་སྐབས་སུ་ད་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་ཡུ་རོབ་ཀྱི་སྲིད་ཇུས་ག་རེ་ཟིན་གྱི་རེད་ཟེར་ན། ད་གང་ལྟར་མཁྲེགས་པོ་ཁོ་རང་གནོན་ཤུགས་ཁོ་རང་ཐོག་ནས་གང་ལྟར་དཀའ་ངལ་སེལ་ཐབས་ཤེས་བྱེད་ཡོད་བ། ད་དེ་ག་རེ་ཟེར་ན། ཨ་རིའི་གཞུང་དེ་མ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་གཏིང་སྐྱེས་ཁོ་རང་དང་ཕར་བས་དེ་ཉེ་བོ་ཕར་གང་ལྟར་ཞེ་བོ་ཞིག་གང་ལྟར་ད་ཅིག་བས་དེ་འཇམ་པོ་ཁོ་རང་ཐོག་ནས་དཀའ་ངལ་སེལ་ཐབས་ཤེས་བྱེད་ཡོད། ཡིན་ན་ཡུ་རོབ་དེ་རྩ་བ་ནས་བྱེད་མི་དེ་ལས་ལྡོག་སྟེ་བས་དེ་སྔར་དང་མ་འདྲ་སྲིད་ཇུས་ཚོ་ཞེད་སྣང་ཚ་རུ་གཏིང་ངེས་དེ་ཙམ་མ་ཡིན་པ་བས་སྔར་དང་མ་འདྲ་གང་ལྟར་ཁོ་ཚོ་ཅིག་ཐབས་ཤེས་དེར་བྱེད་འདུག་བ། རོ་ད་དེ་ཕྱི་ལ་རྡོག་རྡོག་གང་ལྟར་ཡུ་རོབ་ངོས་ནས་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལྟ་སྟངས་དེ་དང་ཨ་རིའི་ལྟ་སྟངས་དེ་རྦད་དེ་ལོགས་ཀ་ཆགས་ཡོད་ད། ད་དུང་ཡང་ན་ཡུ་རོབ་ངོས་ནས་རྩ་བ་ཉིད་ཅིག་བྱེད་ཡས་མ་རེད། གང་ལྟར་ད་ཅིག་པུ་ཏིན་སྐད་ཆ་ག་རེ་བཤད་ཡོད་འདུག་ཨ་ནི་པུ་ཏིན་གྱིས་གང་ལྟར་བས་སྲིད་ཇུས་ག་རེ་འདུག་པུ་ཏིན་གང་ལྟར་བས་རྣམ་འགྱུར་ག་རེ་འདུག་ཁོ་ཚོ་རྩ་བ་ཉིད་ཅིག་བྱེད་མི་དེ་ལས་ལྡོག་སྟེ་ད་གང་ལྟར་པུ་ཏིན་འདྲ་མི་དེ་ལ་གནོན་ཤུགས་སྤྲད་ཀྱི་ཡོད་པ་ཡིན་མ་གང་ལྟར་ཁོ་ཚོ་ལ་ཕར་གང་ལྟར་ད་ཅིག་ཁ་ལོ་འདི་གང་ལྟར་ད་ཅིག་གང་ལྟར་དྲག་པོ་ཁོ་རང་ཐོག་ནས་གང་ལྟར་ད་ཅིག་ཐག་གཅོད་བྱེད་དགོས་དེ་ཁོང་ཚོ་ཧ་གོ་ཡས་རོ། དེར་སོང་ད་ད་ལྟའི་ཆར་ཡུ་རོབ་ངོས་ནས་དེ་རིང་གང་ལྟར་བས་སྲིད་ཇུས་ཟིན་མེད་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤིང་། ད་དེ་ཡང་དཔེར་ན་ཁ་ཟེར་དེ་འཇར་མ་ནི་ཅང་སེ་ལར་ངོས་ནས་དེ་རིང་སྐད་ཆ་བཤད་ཙམ་མ་ཡིན་པར་དེ་གི་མཉམ་དུ་ད་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ན་ཌོ་ནལ་ཊམ་གྱི་ཁ་ཟེར་དེ་པུ་ཏིན་ལ་ཞེ་པོ་རླུང་ལངས་ཀྱི་ཡོད། གང་ལྟར་པུ་ཏིན་ལ་གང་ལྟར་མ་དགའ་བའི་གང་ལྟར་སྐད་ཆ་མང་པོ་ཞེ་པོ་ཞིག་གང་ལྟར་བཤད་སོང་། ད་དེ་སྐད་ཆ་བཤད་དང་འབྲེལ་བའི་ཐོག་ནས་ད་ཧྥ་རན་སི་སྲིད་འཛིན་མེག་རོན་གྱི་ངོས་ནས་ཨ་ནི་ཡང་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་རེད། ད་དེ་ད་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་རིང་གང་ལྟར་སྐད་ཆ་བཤད་དེ་ཤུགས་ད་རྡོག་རྡོག་གང་ལྟར་ཌོ་ནལ་ཊམ་དེ་ད་གཉིད་སད་ཀྱི་ཡོད་པ་ཡིན་མ་གང་ལྟར་ཌོ་ནལ་ཊམ་ངོས་ནས་ད་པུ་ཏིན་ལ་ནི་མི་ག་འདྲ་ཡིན་མ་དེ་མགོ་ཚོས་ཡོད། རྡོག་རྡོག་བྱས་ན་གང་ལྟར་པུ་ཏིན་གྱིས་རྫུན་མ་བཤད་ཡོད་དེ་ད་ཌོ་ནལ་ཊམ་གྱིས་གཞི་ནས་མགོ་ཚོས་ཀྱི་ཡོད་རེད། དེ་ལ་དེ་འདྲ་གང་ལྟར་བས་བསམ་ཚུལ་བཤད། དེ་འདྲ་བསམ་ཚུལ་བཤད་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ད་ལྟ་ཚེ་ལ་ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕར་ད་ཅིག་དུས་ཚོད་ཅིག་སྤྲད་འོ། ད་དུས་ཚོད་དེ་གི་ནང་ལ་ཡིན་གཅིག་མིན་གཅིག་དཀའ་ངལ་དེ་སེལ་དགོས་ཀྱི་ཡོད་ཡ་མ་གང་ལྟར་དེ་ལ་དཀའ་ངལ་སེལ་རྒྱབ་སྐྱོར་བྱེད་འོ། ཨ་ནི་གལ་སྲིད་དེའི་དུས་ཚོད་དེ་བརྒལ་ནས་དེ་རུ་རྒྱབ་སྐྱོར་མ་བྱས་ན་དེའི་སྐབས་སུ་ད་ཅིག་ཡུ་རོབ་དང་ཨ་རི་ངོས་ནས་རྦད་དེ་དཔལ་འབྱོར་ཉེས་པ་ཚད་ལས་བརྒལ་བ་ཞིག་བཏང་ཡིན། དེ་འདྲ་གང་ལྟར་བས་ཉེན་བརྡ་སྤྲད་ཀྱི་ཡོད་སྐད་ཆ་བཤད་ཀྱི་འདུག་བ། རོ་འོ་དེ་ཚོ་ལྟ་སྐབས་སུ་ད་གང་ལྟར་ད་ཚེ་ལ་ཡུ་རོབ་ངོས་ནས་མཁྲེགས་པོ་ཁོ་རང་དང་ཁ་ལོ་ད་ཅིག་གང་ལྟར་མཁྲེགས་པོ་ཁོ་རང་དུ་གང་ལྟར་ད་ཅིག་དཀའ་ངལ་སེལ་ཐབས་ཤེས་འདྲ་བོ་ཞིག་གང་ལྟར་ཅིག་བྱེད། ད་ནི་དེ་བྱས་པ་ནང་ད་ཡི་ད་དེ་ལ་འབྲས་བུ་ག་ཚོད་ཐེབས་ད་དེ་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ད་དེ་ཡང་སྤྱིར་བཏང་ད་ག་ཟེར་དེ། ད་ལྟ་ཅིག་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དཀའ་ངལ་སེལ་ཆེད་དུ་ད་ར་ཤི་ཡ་ལ་ཡ་བྱས་ན། ད་ད་ལྟ་ཚེ་ལ། ད་གང་ལྟར་ར་ཤི་ཡ་ཡུཀ་རེན་གཉིས་པོའི་དཀའ་ངལ་སེལ་དེ་ད་ཅིག་གྲོས་ཆོད་བཟོ་ཡ་དེ་རེད། གང་ལྟར་བས་ཆ་རྐྱེན་རུ་ད་དེ་གི་ཆ་རྐྱེན་དེ་གང་ད་ལྟའི་ཆར་ར་ཤི་ཡ་གང་ལྟར་བས་ད་ཅིག་ཞེ་བོ་ཅིག་གྲ་སྒྲིག་བྱས་མི་ཞེ་བོ་ཅིག་གང་ལྟར་བས་ད་ཅིག་བཟོ་དེ། དོ་དོ་བྱས་ན། ད་ཅིག་ཁོང་ཚོ་བས། གྲོས་ཆོད་འདྲ་བོ་ཡང་དེ་འདྲ་གང་ལྟར་བས་ད་ཅིག་ཡིག་ཆ་འདྲ་བོ་བཤད་ན་ཨ་ནི་ཡིག་ཆ་ནང་ལ་ད་ཆ་རྐྱེན་ག་རེ་ག་རེ་བསྟན་དགོས་ལ་ད་ད་ལྟའི་ཆ་ལ་བས་དེ་ཞེ་བོ་ཅིག་གང་ལྟར་བས་ད་ཅིག་བཟོ་དེ་སོ་ཨ་ནི་དེ་བཟོ་ཡ་ཙམ་མ་ཡིན་པ་ད་གང་ལྟར་ག་ལ་གང་འཚམ་ད་ཅིག་ཉི་མ་ཁ་ཤས་རྗེས་ནི་ད་དེ་ ཡུཀ་རེན་དང་ད་ཨ་རི་ཚོ་སྤྲད་ཡིན་པའི་སྐད་ཆ་བཤད་འདུག་བ། རོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ད་ལྟའི་ཆར་ར་ཤི་ཡའི་ངོས་ནས་གང་ད་བས་ད་ཅིག་གང་ད་ད་ཅིག་གྲ་སྒྲིག་བྱེད་ཀྱི་ཡོད་དེ་རེད་གནས་སྟངས་འདྲ་བོ་ཅིག་གང་ད་ཅིག་རེད་ཤག་ད་ཡིན་ན་ང་རང་གི་ལྟ་བ་ན་གང་ད་དེ་འདྲས་ཀྱི་ཅིག་གྲོས་གཞི་ཅིག་བཟོ་གི་ཡོད། ད་དེ་གི་གྲོས་གཞི་དེ་གི་ལམ་ནས་དཀའ་ངལ་སེལ་དཔེ་ཁག་པོ་རེད་ཟེར། ད་དེ་ག་རེ་ཟེར་ན་ད་ལྟའི་ཆར་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ཆ་རྐྱེན་ཚོ་དང་ད་ལྟ་དེ་ཚོ་ག་ལ་ད་ཅིག་གང་ད་ཁོང་ཚོ་གང་ད་བས་ད་ཅིག་དམིགས་ཡུལ་དེ་ཚོ་རྦད་དེ་འདྲ་ཡི་མི་འདུག་བ། སྔར་ལས་རྦད་དེ་ཞེད་སྣང་ཚ་རུ་འགྲོ་གི་འདུག་གང་ལྟར་རྦད་དེ་ད་ཅིག་ཡུཀ་རེན་དེ་ཁ་ལོ་རྦད་དེ་ད་ཅིག་རྦད་དེ་རྩ་མེད་བཟོ་བའི་རོ། གང་ལྟར་ཡུཀ་རེན་གང་ལྟར་རྦད་དེ་ད་གང་ལྟར་གནས་མ་ཐུབ་དེ་འདྲ་བཟོ་བའི་ཆ་རྐྱེན་དེ་བསྟན་གྱི་འདུག་བ། རོ་དེ་འདྲ་སོང་ད་གང་ལྟར་ཁོ་ཆ་རྐྱེན་ཞིག་བསྟན་ག་ཅིག་དང་དེ་ཁ་ལོ་ད་ཆ་རྐྱེན་བསྟན་ག་བྱེད་ཡ་ཅིག་ཡང་མིན་ན་གང་ལྟར་དཀའ་ངལ་དེ་སེལ་ཡ་དེ་རེད། གང་ལྟར་ད་རྣམ་པ་བསྟན་རྣམ་པ་ཙམ་ཞིག་བསྟན་པ་མ་གཏོགས་གཞན་མ་གང་ལྟར་དཀའ་ངལ་དེ་སེལ་ཡ་གང་ལྟར་ད་ཅིག་གང་ལྟར་རེ་བ་མེད་པའི་བཟོ་འདྲ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་ང་ཚོ་གལ་ཆེ་དེ་ར་ཤི་ཡ་ངས་དེ་རེད་གང་ལྟར་ཆ་རྐྱེན་བསྟན་ས་བཞག་ད་དེ་གི་ཆ་རྐྱེན་ནང་ལ་ད་ཆ་རྐྱེན་དམིགས་བསལ་ག་རེ་ག་རེ་མི་འདུག་ད་འདི་ཙམ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ག་ཆགས་བསྡད་ཤག་དེ་ཕྱི་ད་འདི་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་འདི་ད་ཁ་སང་ཚེས་26་གི་ཉིན་ཚོ་ལ་ད་ཡུཀ་རེན་གཞུང་གི་ནས་ཡང་ཕེ་གསལ་བསྒྲགས་ཅིག་ག་རེ་ད་འདི་ད་རྒྱ་ནག་གི་ངོས་ནས་ནི་ར་ཤི་ཡ་ལ་ཕར་ད་ཅིག་ཁ་ལོ་ད་ཅིག་དཔལ་འབྱོར་དང་དེ་ཚོ་རོགས་སྐྱོར་ཞེ་པོ་བྱེད་ཀྱི་ཡོད་དེ་རེད། གང་ལྟར་པའི་གནས་ཚུལ་ཞིག་ཡུཀ་རེན་ལ་རག་སོང་། ད་འདིར་གནས་ཚུལ་རག་ཙམ་མ་དེ་གང་ལ་གང་ལྟར་དཔང་རྟགས་སུ་ར་ཡོད་ཡང་དེ་རེད། གང་ལྟར་པའི་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས་ད་ཡིན་ན་དེ་འདྲའི་གང་ལྟར་པའི་གསལ་བསྒྲགས་སོར་བྱས་ད་དེ་གི་གསལ་བསྒྲགས་དེ་ལ་ཡང་རྒྱ་མི་རྩ་བ་ཉིད་ཁས་ལེན་བྱས་མ་ཁས་ལེན་བྱས་ཚབ་ལ་འདི་རྦད་དེ་གནས་ཚུལ་རྫུན་མ་འདི་ག་ལ་རྦད་དེ་གང་ལྟར་ཅིག་གང་ལྟར་གཞི་རྩ་མེད་རྒྱུ་གནས་ཚུལ་འདྲ་བོ་རེད་ལབ་དེ་ཡང་གང་ལྟར་པའི་འགྲེལ་བཤད་འདྲ་བོ་ཅིག་བྱས་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེའི་མཉམ་དེང་སང་གཙོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ག་རེ་གོ་ད་དེ་ད་ཨི་ཟི་རལ་དང་ག་ཟེར་དེ་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ཆགས་ཏེ། ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ། ད་དེ་ད་ཁ་སང་ཚེས་26་གི་ཉིན་ཚོ་ལ། ད་གནས་ཚུལ་ཅིག་ག་རེ་ད་དེ། ད་ཨ་རི་ངོས་ནས་ད་ཨི་ཟི་རལ་དང་ཧ་མ་སི་གཉིས་བར་གྱི་གང་ལྟར་དཀའ་ངལ་དེ་སེལ་དེ་རེད་གང་ལྟར་པའི་ད་ཅིག་གྲོས་གཞི་ཡང་མ་དེ་རེད་གང་ལྟར་པའི་ཐབས་ལམ་ཞིག་བསྟན་འདུག་རོ། འོ་ད་དེ་གི་ཐབས་ལམ་དེ་ལ་ཨ་ནི་ཧ་མ་སི་གིས་རྒྱབ་སྐྱོར་བྱས་ཡོད་དེ་རེད་གང་ལྟར་པའི་གནས་ཚུལ་དེ་ཨ་ནི་དེ་ལ་ཧ་མ་སི་རྒྱབ་སྐྱོར་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་དེ་གི་གྲོས་གཞི་དེ་ལ་ཨི་ཟི་རལ་གྱིས་དེ་ད་ཅིག་རྒྱབ་སྐྱོར་བྱས་ཏེ་གང་ལྟར་སྒུག་བསྡད་ཡོད་དེ་རེད་གང་ལྟར་པའི་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེ་ཡང་དམིགས་སུ་བཀར་གྱི་ད་དེ་ད་ཨ་རི་གིས་དེ་རེད་ད་ཅིག་གང་ལྟར་ཨི་ཟི་རལ་དང་ཧ་མ་སི་ཡིན་པའི་དཀའ་ངལ་སེལ་གྲོས་གཞི་དེ་ལ་ཧ་མ་སི་གིས་རྒྱབ་སྐྱོར་དེ་ག་དེ་བྱས་ད་དེ་ད་ཁ་སང་དང་ཁ་ཟེར་དེ་ཁ་ཆེ་རྒྱལ་ཁབ་ད་ཀ་ཏར་གྱི་ནང་ལ་ད་ཨ་རི་སྐུ་ཚབ་དང་ཧ་མ་སི་སྐུ་ཚབ་ལོགས་སུ་ཅིག་གང་ཐུག་བྱས་གྲོས་བསྡུར་བྱས་དེ་གནས་ཚུལ་དེ་རོ། ད་དེའི་སྐབས་སུ་ཨ་ནི་ཧ་མ་སི་ངོས་ནས་འདི་ལ་རྒྱབ་སྐྱོར་བྱས་ཡོད་དེ་རེད་གང་ལྟར་པའི། དེ་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེང་སང་དེ་གི་མཉམ་དུ་ད་འདི་དེ་ད་དཀའ་ངལ་སེལ་དང་དེ་ད་ཐབས་ལམ་འགྲོ་དེ་ག་རེ་ད་འདི་དང་པོ་དེ་ལ་ད་ཉི་མ་60་རིང་ལ་དམག་མཚམས་བཞག་ཡ་རོ། ཨ་ནི་དེ་གི་ཉི་མ་60་དམག་མཚམས་བཞག་ཡ་དེ་ཚབ་ལ་ཧ་མ་སི་ངོས་ནས་ཨ་ནི་ཁོང་ཚོ་གི་ཟིན་རྒྱུ་དེ་ད་ཅིག་ཨི་ཟི་རལ་གྱི་མི་མང་10་ཙམ་ཞིག་ལས་ཨ་ནི་དེ་གི་མཉམ་དུ་ཨ་ནི་གྷ་ཟ་གི་ནང་ལ་ཡོད་རྒྱུ་གི་ཨ་ནི་ཨི་ཟི་རལ་གྱི་དམག་མི་ག་ལ་གང་འཚམ་ཞིག་གང་ལྟར་ཕྱིར་འཐེན་བྱས། ཨ་ནི་དེ་ཙམ་མ་ཡིན་པ་ད་ཨི་ཟི་རལ་གྱི་ངོས་ནས་ད་ཨི་ཟི་རལ་གྱི་ཟིན་རྒྱུ་དེ་ད་ཅིག་པེ་ལི་སི་ཐན་གྱི་མི་མང་ག་ལ་གང་འཚམ་ཞིག་ལས་ཡིན་དེ་རེད་གང་ལྟར་པའི། ད་གང་ལྟར་ཐབས་ལམ་དེ་འདྲའི་གང་ལྟར་པའི་གྲོས་གཞི་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་དེ་ལ་གང་ལྟར་ཧ་མ་སི་རྒྱབ་སྐྱོར་བྱེད་ཀྱི་ཡིན་ན་གང་ལྟར་ཅིག་ཨི་ཟི་རལ་གྱིས་རྒྱབ་སྐྱོར་བྱེད་དུས་ཁག་པོ་རེད་འདུག་ད་དེ་ལྟར་མདང་དགོང་དུ་ཨི་ཟི་རལ་གྱི་ད་མཐོ་རིམ་འགོ་ཁྲིད་ཁ་ཤས་ལ་བྱས་ན་འདི་གི་པའི་གང་ལྟར་ཅིག་གྲོས་གཞི་དེ་འདྲ་གང་ཧ་མ་སི་རྒྱབ་སྐྱོར་བྱ་དེ་འདྲའི་གང་ལྟར་གྲོས་གཞི་ཡོད་དེ་གནས་ཚུལ་རྫུན་མ་རེད། དེ་འདྲ་གང་བྱུང་ཡོད་མ་རེད་རོ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་རྒྱབ་སྐྱོར་མེད་པའི་རྣམ་པ་བསྟན་གྱི་འདུག་ཨ་ནི་དམིགས་སུ་བཀར་བྱས། ད་ད་ལི་དེ་ད་ཨ་རི་དང་ཧ་མ་སི་གཉིས་བར་ལ་ད་ཅིག་གང་ལྟར་པའི་གནས་ཚུལ་ཞིག་ཐག་གཅོད་བྱེད་ཐུབ་ཡོད་པ་ཡང་མ་གང་ལྟར་ཁོ་གཉིས་བར་ལ་མོས་མཐུན་བྱུང་ངེས་དེ་ལ་གང་ལྟར་ཁོ་རང་གཉིས་ལོགས་སུ་ཐུག་བྱས་ཨ་ནི་དེ་གང་ལྟར་ད་གང་ལྟར་སྐད་ཆ་དེ་བཤད་རུ་བ་རོ། དེ་ཤུལ་ལ་རྡོག་རྡོག་གང་ལྟར་ཨི་ཟི་རལ་རྦད་དེ་མཐའ་ལ་ཕུད་རུ་བ་རོ། འོ་ད་དེ་གི་བྱེད་སྟངས་གང་ལྟར་ཨི་ཟི་རལ་དེ་གང་ལྟར་དགའ་གི་མེད་པ་ཡང་མ་དེ་ཚོ་ལ་གང་ལྟར་ད་ཅིག་གང་ལྟར་ཁ་ལོ་ད་ཅིག་གང་ལྟར་དགའ་གི་མེད་པའི་དེ་རིང་གནས་སྟངས་ཐོག་ནས་ད་གང་ལྟར་ཨི་ཟི་རལ་གྱི་ངོས་ནས་ད་ཨ་རི་གི་བསྟན་རྒྱུ་གི་གྲོས་གཞི་ཚོ་ལ་ད་ཧ་མ་སི་ནས་རྒྱབ་སྐྱོར་བྱས་པ་ནང་དེ་གང་ལྟར་རྒྱབ་སྐྱོར་བྱས་ཏེ་ཏིག་ས་ཁག་པོ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་ང་ཚོ་མཐའ་མ་གནས་ཚུལ་ཅིག་ག་རེ་དགོས་སུ་ད་དེ་ད་གང་ལྟར་ག་ཟེར་དེ་ད་ལྟ་གྷ་ཟ་ནང་ལ་ཉི་མ་ཉི་མ་ལ་རྒྱལ་ཁབ་དེ་གང་ལྟར་པའི་ཅ་ལག་དབོར་ཡ་འདི་གི་ཅ་ལག་དབོར་ཡ་དེ་གང་ལ་པའི་ད་ཅིག་ལྟ་ཞིབ་བྱེད་མཁན་མ་གང་ལྟར་པའི་དེ་ཅ་ལག་བགོ་འགྲེམས་བྱེད་མཁན་དེ་ད་ལྟ་ཁ་སང་དུ་མཉམ་འབྲེལ་རྒྱལ་ཚོགས་འགོ་ཁྲིད་དེ་རེད་གང་ལྟར་པའི་ཚོགས་པ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཡོད། ད་ཡིན་ན་གང་ལྟར་དེ་རིང་ཐོག་ནས་འགོ་བཙུགས་བྱས་གང་ལྟར་ཕ་གི་ནང་ད་ཅིག་ཅ་ལག་ལ་ལྟ་ཞིབ་བྱེད་མཁན་གང་ལྟར་པའི་ཅ་ལག་བགོ་འགྲེམས་བྱེད་མཁན་དེ་ད་ལྟ་ཨ་རི་དང་ཨི་ཟི་རལ་གྱི་འགོ་ཁྲིད་པའི་དེ་རེད་གང་ལྟར་པའི་ཚོགས་པ་ཅིག་གིས་ད་གང་ལྟར་ལས་ཀ་བྱེད་ཀྱི་ཡོད་ཡང་དེ་འདྲའི་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་སྐོར་ལ་ཡིན་ནའི་ཡང་དེ་རིང་ད་ང་ཚོ་ཨི་ཟི་རལ་དང་ད་ག་རེ་ཟེར་དེ་པེ་ལི་སི་ཐན་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་གནངས་ཉིན་སོགས་ག་རེ་ཟེར་དེ་གནས་ཚུལ་གལ་ཆེ་བ་དང་ནས་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདི་ལྟར་བཟོ་ཚར་ནས་ཚང་མས་ཅིག་ག་གཟིགས་རོགས་བྱེད། ལགས་སོ། ཐུགས་ཡང་ཡང་སང་ཉིན་གནངས་ཉིན་མཇལ་ཡོང་།